ད་ད་ལྟ་ཡག་པོ་འདྲ་པོ་ཅིག་བསམ་བློ་གཏོང་རོགས་བྱས་ཏེ་བཤད་དགོས་ཀྱི་རེད་བསམ། ཡིན་ཏེ་ཞེ་དྲག་འདྲིས་ཙང་ང་བསྡད་སྙིང་འདོད་ཀྱི་མི་འདུག་ད་བཤད་ནི་བཤད་ཚར་དེ་ག་ཚོད་མེད་འགྲོ། བདེ་མཆོག་ཉམས་སུ་ལེན་ཐུབ་ན་ད། ཡུན་རིང་པོ་ང་བསྡད་སྙིང་འདོད་ཀྱི་མི་འདུག་མི་འདོད་ཡ་ག་རེ་རེད་ཟེར་ན། ང་བོད་ཀྱི་ཤག་ལ་དགེ་ཕྲུག་སྤུ་གུ་ཆུང་ཆུང་20་ཙམ་ཅིག་ཡོད་རེད། ད་ལོ་15་16་ཙམ། རྒན་གཞོན་བསྡོམས་པ་23་ཡོད་རེད། གང་ག་གཡུག་བཞག་ཡོད་རེད། ང་དེ་ངོ་ཚ་འདྲ་པོ་དེ་ང་རེད། ཅིག་ཕར་ཅིག་མ་འགྲོ་ན་ང་འདི་བ་ཤི་བསྡད་ཤི་ཏོག་སྡུག་གི་རེད་བསམ་པ་ཡིན་ད། ཕྱོགས་གཅིག་ནས་ཤག་ཚང་གཏོང་ནས་གཏོང་། དགེ་ཕྲུག་20་ཙམ་གཏོང་ནས་དེ་འདྲ་རེད་དེ། གྲྭ་ཚང་དེ་གལ་ཆེ་གི་ཡོད་རེད། གྲྭ་ཚང་དེ་ནང་ལ་ཐུགས་མཐུན་པོ་གྲྭ་པ་ཚོས་ཞེ་དྲག་ཡག་པོ་ཡོད་རེད། ངའི་གྲྭ་ཚང་དེ། དེ་ནང་ལ་སྤུ་གུ་གསར་པ་300་ཙམ་བཅུག་ཡོད་རེད། ཡིན་ནའང་སྦྱིན་བདག་རེ་བོ་རོགས་རིན་བྱེད་མཁན་གང་ལ་གང་འཚམ་ཅིག་གིས་ཧ་ལམ་ད་ཧ་ལམ་100་ལོངས་མེད་འགྲོ། དེ་འདྲ་བྱས་ཡོད་རེད་དེ། གཞན་པ་ཚོ་ལ་ཅིག་ཁ་ལག་ནི་ཉག་དུས་ཟ་གི་ཡོད་རེད། ཐུག་དུས་ལེན་གི་ཡོད་མ་རེད། ནི་གྲྭ་ཚང་ཡང་ལས་ཀ་བྱེད་མ་ཤེས་སྐུ་མཉེལ་པོ་རུ་བྱས་ཏེ་ཡོད་རེད། གྲྭ་ཚང་གི་ད་བར་ཞིག་ང་ལ་ཕར་ཤོག་ཟེར་ཡི་གེ་གཏོང་བསྡད་ཀྱི་འདུག་དགེ་བཤེས་ཁོ་རང་ཤེས་པ་རེད། ཤོག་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 ཟེར། ཁོ་ཚོ་ང་སྤུ་ནི་གཏོགས་རྒྱུ་མེད། པ་ཕ་ནི་ཤོད་རྒྱུ་མེད། ཁོ་ཚོ་ག་རེ་བྱེད་འགྲོ་ཡིན་ནི་མི་ཤེས། གཞན་ཁ་སང་བྱས་ན། ཁ་སང་རྒྱལ་ཆེན་སྲོག་གཏད་བྱས། ནག་ཁུང་། ཡིན་པའི་ཁུལ་ཡིན་ཏེ། དེ་མ་འགྲིག་དགོས་ཡ་དེ་སྲོག་འཁོར་བཟོ་ཐུབ་ཀྱི་མི་འདུག་ང་སྲོག་འཁོར་དེ་ལྟེབ་རྩིས་རྒྱ་ཆིངས་རྒྱག་རྒྱུ་དེ་དེ་མ་ཐུབ་འགྱངས་སོང་བ་རེད། ཨ་ནི་ཞག་པོ་གཅིག་འགྱངས་དགོས་ཡ་ཅིག་རེད། ད་ད་རིང་ཡིན་ནའི་མ་ཡོང་མཁན་ཁ་ཤས་ཡོད་འདྲ། དེ་ཚོ་ལ་སྲོག་གཏད་དེ་ད་དགོང་བྱེད་ཀྱི་ཡིན། ཡན་པ་ཚོ་ཕ་ཚོ་ཅིག་ད་ག་དུས་ཡིན་ན་སང་ཉིན་གཟའ་ཉི་མ་རེད། རེད་བ། མ་རེད། སང་ཉིན་ཉི་མ་ཡིན་ཙང་ཕྱག་ཆེན་གྱི་དེ་མ་གཏོགས་སྲོག་གཏད་ཡོང་མི་འདུག་ད་ནང་བཞིན་དེ་བ་གཅིག་ལ་ངས་འདི་བ་བསྡད་མཁན་གྱི་སྲོག་གཏད་དེ་བྱེད་ཀྱི་ཡིན། རྒྱལ་ཆེན་སྲོག་གཏད་ཞུ་མཁན་ཚོ་གི་ཁས་ལེན་ལ་ཡག་པོ་ཅིག་བསྐང་གསོ་རྒྱས་པ་ཁས་ལེན་དགོས་རེད་ད། བསྐང་གསོ་རྒྱས་པ་དེ་འདྲའི་ཁོ་ཚོས་དབྱིན་ཇི་ཡི་གེ་ཐོག་ལ་བསྒྱུར་འདུག་སྟེ་དངོས་ཐོག་མི་འདུག་བསྐང་བ་རྒྱས་པ་མི་འདུག་དེ་ཡོད་པ་ཅིག་དགོས་པ་རེད། དུས་རྒྱུན་དུ་རི་བོ་དགེ་ལྡན་པའི་ལྟ་གྲུབ་གཙང་མ་དགོས་ཟེར་བ་རེད། ལྟ་བ་རྣམ་པར་དག་པ་ཐལ་འགྱུར་བའི་ལྟ་བ་ཟབ་མོ་སྟོང་པ་ཉིད་དྲི་མ་མེད་པ། ཤེས་ནའི་རེད་མ་ཤེས་ནའི་བ་ད་དེ་ལན་འདེབས་རོགས་བྱེད་ཁག་བྱས་ནས་དེ་ཁས་ལེན་དགོས་ཀྱི་ཡོད་རེད། ལྟ་སྒོམ་སྤྱོད་གསུམ། སྒོམ་པ་རྣམ་པར་དག་པ་ནི་ད་ཁག་པོ་རེད། ཡིན་ནའི་བསམ་བློ་གཏོང་ཡག་དེ་བཤེས་གཉེན་བསྟེན་ཚུལ་ནས་སོང་བསམ་པ་ཅིག་གིས་བས་ཡག་པོ་ཅིག་བསམ་བློ་གཏོང་ན་སྒོམ་པ་དེ་འདྲས་ཅིག་རེད། གཞན་ང་ཚོ་སྒོམ་རྒྱག་ནས་བྱིང་རྒོད་དང་བྲལ་བའི་ཏིང་ངེ་འཛིན་རྒྱུད་ལ་སྐྱེ་མཁན་ཡོད་མ་རེད་དེང་སང་། དྲན་པ་ཉེར་བཞག་ཅིག་སྒོམ་ནས་རྒྱུད་ལ་སྐྱེ་མཁན་ཡོད་མ་རེད། ཏིང་ངེ་འཛིན་གྱི་ཐོག་མ་དྲན་པ་ཉེར་བཞག་རེད་ད། ལམ་ལ་ཞུགས་ན་ལམ་མ་ཞུགས་ན་ཞི་གནས་རེད། ཞི་གནས་རྣམ་པར་དག་པ་ཐོབ་མཁན་ཡོད་མ་རེད། ཡིན་ནའི་ཞི་གནས་ཐོབ་མཁན་ཡོད་མ་རེད་ཟེར་དུ་མེད། སྤྱི་བཏང་ནས་ལབ་ཆོག་གི་མ་རེད། མི་ཆོག་ག་རེ་ཟེར་ན་ང་ཚོ་བོད་ཀྱི་བོད་ཟེར་གྱི་མི་འདུག་ག་བ་ཡིན་ནའི་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་མང་པོ་ཡོད་གི་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ། ཉན་ཐོས་དང་རང་སངས་རྒྱས་ཀྱི་སྤྲུལ་པ་ཡིན་ན་ཞི་གནས་མེད་པ་ག་ནས་འགྲོ། དོན་ལ་ཡོད་རེད། ངས་ཟེར་ན་ལས་དང་པོ་བ། སོ་སྐྱེ་བོ་ལས་དང་པོ་བ་གཅིག་གིས་གསར་དུ་དཔེ་ཆ་ཁྲིད་སྒོམ་རྒྱག་ནས་ཞི་གནས་རྣམ་པར་དག་པ་རྒྱུད་ལ་སྐྱེ་དེ་མེད་པ་ངས་ཁས་ལེན་ཐུབ་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞི་གནས་སྒྲུབ་བཅུག་སོང་། སྤོང་ཁང་བརྩིག་པར་བྱའོ་ཟེར། ཁང་པ་རེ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 ་ནང་ལ་མི་རེ་རེ་བཞག་སྤོང་བ་པའི་ཞལ་ཏ་བ་བསྐོ། ཕྱི་ལོགས་ལ་རྩ་བ་ནས་འགྲོ་རྒྱུ་མེད་མཁན། ཞག་པོ་ཟླ་བ་6་གི་གོང་ལ་ཞི་གནས་སྒྲུབ་ཡ་ཅིག་ཡོད་རེད། ད་རེས་སང་ཉིན་ཞི་གནས་སྒྲུབ་མཁན་ཚོ་ཚོགས་ཚོགས་མགོ་ལ་རྒྱུ་སྐར་ཞུ་རེས་བྱས། དེ་འདྲའི་སྒྲུབ་མཁན་གྱི་བྱིང་རྒོད་ག་འདྲ་སེལ་གི་ཡོད་ནི་ངས་བཤད་མི་ཐུབ་རེད་ལ། མ་གཞི་ནས་ཁོ་རང་ཚོའི་བཤད་ལུགས་ལྟ་ལུགས་གང་ས་ཅི་ཐད་ན་བྱིང་བ་ཕྲ་མོ་དེ་ངོས་ཟིན་གི་ཡོད་མ་རེད་ད། བྱིང་བ་ཕྲ་མོ་སྐྱེས་ན་ཞག་པོ་བས་ཞག་པོ་གཉིས་གསུམ་གསུམ་བཞི་ལ་བས་དགུང་གཅིག་ལ་བས་ཏིང་ངེ་འཛིན་ལ་བཞག་ནས་ཡར་གཉིད་ལ་མ་སོང་མ་སད་པ་བྱིང་བ་ཕྲ་མོ་བསྒོམས་ནས་ཞག་པོ་མང་པོ་དགུང་ལ་འགྲོ་མཁན་བྱུང་ཡོད་རེད། དེ་ཡོད་ཡིན་ཙང་ད་བྱིང་བ་ཕྲ་མོ་དེ་ཡག་པོ་ཅིག་སྒོམ་མཁན་ཨ་ཡོད་ན་བསམ་གི་འདུག་བྱིང་བ་ཕྲ་མོ་བསྒོམས་ན་སྐྱེ་བ་ཕྱི་མ་དུད་འགྲོ་གཅིག་གི་རེད། ཏིང་ངེ་འཛིན་མ་འགྲོ་ན། སྒོམ་པ་རྣམ་དག་བྱིང་རྨུགས་མུན་པ་སེལ་བྱེད་པ་རེད། དེ་ཡོད་མ་རེད། ཁག་པོ་རེད། ད་སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་སྒྲུབ་ཟེར་རེད། ད་རེས་སང་ཉིན་ཆོས་ཞུ་མཁན་སློབ་མ་ཚོ་ཕར་ལྟར་བཞག་ཆོས་བཤད་མཁན་བླ་མ་ཚོས་སྤྱོད་པ་རྣམ་དག་དེ་ཁག་པོ་ཁག་པོ་བྱེད་དེ་ཡོད་རེད། སངས་རྒྱས་ཀྱིས་བྱེད་ཟེར་ཡ་བྱེད། མ་བྱེད་ཟེར་ཡ་མ་བྱེད་དགོས་པ་རེད་དེ། བྱེད་སྟངས་སློབ་མཁན་འདྲ་ཞིག་ཡོད་རེད། དེ་འདྲའི་རེད་པ་དེ་ཡིན་ནའི། ད་མི་ལྟ་གྲུབ་གཙང་མ་གཙང་མ་ཟེར་ཡ་དེ། ཁྱེད་རང་ཚོས་བཤད་དུས་བླ་མ་ཡིན་པ་ཆོས་ཞུ་མ་འགྲོ་ཟེར་ཡ་འདྲ་པོ་ཅིག་གོ་གི་ཡོད་འདྲ། ཆོས་ཞུ་འགྲོ་ཆོག་གི་རེད། ལེགས་བཤད་བྱིས་པའི་ཁ་ནས་ཡང་ལེན་བྱས་པ་རེད། ཡག་པོ་ཅིག་བཤད་བྱུང་ན་སྤུ་གུ་ཆུང་ཆུང་རྩ་ལ་ཡང་ཆོས་ཉན་ཆོག་གི་རེད། ཆོས་ཡག་པོ་བཤད་མཁན་སུ་ཡིན་ནའི་ཞུ་འགྲོ་ཆོག་གི་རེད། ཡག་པོ་མི་བཤད་མཁན་ཡིན་ན་ལབ་མཁན་མགོ་དཀར་པོ་ཡིན་ནའི་ཕན་གི་མ་རེད། སྡུག་ཅག་བཤད་བསྡད་མཁན། མ་ཤེས་མཁན་རྫུན་རྫུན་རྫུན་མགོ་སྐོར་གཏོང་མཁན་མང་པོ་ཡོད་རེད། ཁ་ཤས་ངས་ངོ་ཤེས་ཀྱི་ཡོད། མིང་ཡང་ཤེས་ཀྱི་ཡོད། འདྲིས་ཡས་ཡོད། ང་ཆུང་དུས་ དེང་སང་ཁོང་ཚོ་འཁྲིས་ལ་རྩ་ནས་འཁོར་གི་མི་འདུག་ང་ཚོས་ཁ་ཤས་ངོ་ཤེས་ཡོད་དེ་རྩ་ནས་འཁྲིས་ལ་ཡོང་གི་མི་འདུག་ཚུར་མ་ཡོང་ཙང་ཕར་ཡང་འགྲོ་ཤེས་ཀྱི་མི་འདུག་ཁ་ཤས་ཕྱི་རྒྱལ་ལ་ཡོད་རེད། བོད་ལ་གྲོང་རྟགས་བསྟན་ཚར་ཚེ་རྒྱ་གར་སླེབས་ནས་གྲོང་རྟགས་ཐོག་བསྟན་ཚར་རེད་ཁོ་ཚོས། ལྟ་གྲུབ་གཙང་མ་བྱེད། ལྟ་གྲུབ་གཙང་མ་བྱེད་ཟེར་དུས་བཛྲ་གུ་རུ་འདོན་མ་ཆོག་ཡིན་པ་བསམ། སློབ་དཔོན་རིན་པོ་ཆེ་ཉར་མ་ཆོག་ཡིན་པ་བསམ་གི་རེད། བཛྲ་གུ་རུ་ང་ཚོས་འདོན་དགོས་རེད། སློབ་དཔོན་རིན་པོ་ཆེ་ཞི་དྲག་གཉིས་ཀྱི་དབང་ང་རང་ཚོས་ཞུ་དགོས་རེད། བོད་ཀྱི་བླ་མ་གང་ག་ཞུས་ཡོད་རེད། ལྷག་པར་དུ་བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་གིས་ལོ་གཅིག་ལ་ཞག་པོ་བདུན་གཅིག་སྐུ་མཚམས་འདྲ་པོ་མཛད་ནས་བླ་མའི་ཐུགས་སྒྲུབ་ཀྱི་ཆོ་ག་བླ་མའི་ཐུགས་སྒྲུབ་ཡིན་པ་ནོ་དཀོན་མཆོག་སྤྱི་འདུས་ཡིན་ནི་གཅིག་གནང་གི་ཡོད་རེད། གུ་རུ་རིན་པོ་ཆེའི་སྐུ་ཐང་བཀའ་རྒྱ་མ་གཅིག་རྟག་བརྟན་དུ་རུང་གི་རི་ཁྲོད་ཀྱི་གཟིམ་ཆུང་ནང་ལོགས་ཀྱི་དབུ་སྔས་དེ་ལ་བཀྲམ་ཡོད་རེད། སློབ་དཔོན་པད་མ་འབྱུང་གནས་ལྟ་གྲུབ་མ་ཚང་རེད་ཟེར་ཡ་ཡོད་མ་རེད། སངས་རྒྱས་དང་ཁྱད་ཡོད་མ་རེད། ཁོང་གིས་ཆོས་གསུངས་ནས་བཤད་སྒྲུབ་འཆད་ཉན་གྱི་རྒྱུན་སློབ་དཔོན་རིན་པོ་ཆེས་གསུངས་བཞག་པ་གཞུང་པོ་ཏི་ལྔ་མདོ་སྔགས་གཉིས་ཀྱི་ཐོག་ལ་དཔེ་ཆ་མ་ཡོད་མ་རེད། ཁོང་གིས་པའི་སྐལ་བ་དང་ལྡན་པ་ལ་ཏོག་ཏོག་གསུངས་ནས་ཤོ་ལོ་ཀ་རེ་རེ་གསུངས་དུས་སློབ་མ་ཡང་དབང་པོ་རྣོན་པོ་ཤ་སྟག་ཡིན་ཙང་སྒོམ་བརྒྱབ་ཞག་པོ་བདུན་ཐོག་ལ་རྫུ་འཕྲུལ་བསྟན་པའི་རྗེ་འབངས་25་གྲུབ་ཐོབ་རེད། རྗེ་འབངས་25་གི་བླ་མ་མང་པོ་དགེ་ལུགས་ལ་ཡོད་རེད། དེང་སང་ཡང་ཡོད་རེད། ང་ཚོ་བའི་བསྲེ་ལྷད་མ་བྱེད་མ་བྱེད་ཟེར་ཡ་དེ་བླ་མ་གོང་མ་དེ་ཚོ་གི་བའི་ཅིག་ཆོས་དེ་ལ་སྐྱོན་བཏགས་གི་ཡོད་མ་རེད། ཆ་ཤས་གཅིག་ཙམ་ཞིག་ང་ཚོ་ཉམས་ལེན་བྱེད་ཐུབ་ན་ཨང་ཀི་དང་པོ་རེད་དེ་ཡོད་མ་རེད། སྒྲ་དྲི་མེད་པ་བདུད་ཆེ་བ་འདྲ་པོ་ཆེ་ནས་དེ་ནི་བའི་སྤྱོད་པ་མ་ཡིན་པ་ཤ་སྟག་བྱས། And ཁ་ཤས་ཀྱིས་སློབ་དཔོན་པདྨའི་རྗེས་འཇུག་ཡིན་ཟེར། དོན་དག་ཡང་སྙིང་ལྟ་སྒོམ་སྤྱོད་གསུམ་གྱི་པའི་སྣ་ཁ་ཅི་ཡང་མེད། གསང་སྔགས་ཁྱད་པར་སྤྱོད། ཉལ་ས་སྐྱུག་པས་ཀྱི་བུད་མེད་དང་ནང་ཆང་ལ་བསྙེན་པ་བྱས། དེ་འདྲ་ཡོད་གསུངས་འདུག་བ་དེ། ངས་བཤད་པ་མ་རེད། གསུང་འབུམ་ན་ཡོད་རེད། རྒྱལ་བ་ལྔ་པས་གསུངས་ཡོད་རེད། ཞེས་དགོས་ནི་ཡ། ང་རང་རྒྱལ་ཆེན་ཤུགས་ལྡན་གྱི་གསོལ་འདེབས་ཞུ་གི་ཡིན་ན་དགེ་ལུགས་ཡིན་ན། དགེ་ལུགས་པའི་ལྟ་གྲུབ་པའི་གཙང་མ་བསྲེ་ལྷད་མེད་པ་མཛད་ཀྱི་ཡིན་ཁས་ལེན་དགོས། རྙིང་མ་ཡིན་ན་རྙིང་མའི་པའི་ལྟ་གྲུབ་གཙང་མ་བསྲེ་ལྷད་མེད་པ་མཛད་ཀྱི་ཡིན་ཁས་ལེན་དགོས། ས་སྐྱ་ཡིན་ན་དེ་དང་དེ་སོ་སོའི་ཆོས་ལུགས་དེ་ལ་ཀྲི་ཀྲི་མ་གཏོང་བ་བྱས་ནས་བྱེད་ཀྱི་ཡིན་ན་ས་སྐྱ་གི་རྒྱལ་ཆེན་དེ་འཕྲིན་ལས་པའི་ནམ་མཁའ་དང་མཉམ་བསྡད་པ་ད་ལྟ་ཡོད་དང་ཡོད་མུས་རེད། རྙིང་མ་ལ་དེང་སང་འདི་བ་ག་འདྲ་ཡོད་ངས་ཧ་མ་གོ། ཨ་མདོ་ས་ལ་ནི་འདུག་རྒན་མ། འདུག་བསྟན་ཆོག་གི་རེད། ད་ཕར་དཀྲི་ཚུར་དཀྲི། ཅིག་ཅིག་དྲག་གི་ཡིན་པ་སང་ག་ཡིན་མ་སོང་པའི་ཁ་ལག་ཡིན་ལ་མ་སོང་ནས། ཅིག་མོག་མོག་དང་ཁ་ལག་དང་སི་པན་དང་ང་གང་ག་ཡ་དཀྲི་དཀྲི་གཏོང་ནས་སོ་ཨེ་ཟ་མ་ལུ་ཆགས་འགྲོ་གི་རེད། ཅིག་ལས་ལྟ་སུ་མེད། ག་ག་ཡིན་ཆུ་ཡོད་ཚད་ཚུར་ཞུ་སྣ་ཁ་ཆེ་དཀྲི་དཀྲི་གཏོང་སྣ་ཁ་ཅིག་ལས་ལྟ་སུ་མེད་བསྡད་མཁན་དེ། སྤྲང་པོ་སྟོབས་ཆེ་འདྲ་པོ་བཟོ་བཞག་ནི་ཡོང་གི་མ་རེད། ཁྱོད་རང་ཚོ་སྐྱོན་དེ་འདུག་ག་རེ་ཡིན་ནའི་འཇོན་རྒྱུ་མེད་པ་ཅིག་ལ་ཆོས་མཐོ་པོ་གང་ག་ཞུ་དགོས་ཡ་ཅིག་འཇོན་ཡ་ནི་སྒོམ་སྣ་ཁ་ཅིག་རྒྱག་ཤེས་ཀྱི་ཡོད་མ་རེད། ཙོག་ཙོག་བྱས་ནས་ཆོས་རྩ་ནས་མ་ཤེས་སྒོམ་རྒྱག་གི་ཡོད་ཞོགས་ཀས། དཔེ་ཆ་ཤེས་ཟེར་དུས་མ་ཤེས་སྒོམ་ག་རེ་རྒྱག་ཟེར་དུས་སྒོམ་རྒྱག་གི་ཡོད་ཞོགས་ཐུན་རེ་རྒྱག་གི་ཡོད། ག་རེ་སྒོམ་པ་ཟེར་དུས་འདུག་སྒོམ་རྒྱག་ཡིན་ཟེར་གི་ཡོད། མཁས་མཆོག་དབྱིག་གཉེན་གྱིས། ཚུལ་གནས་ཐོས་དང་བསམ་ལྡན་པས། བསྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་པ་རེད། དང་པོ་ཚུལ་ཁྲིམས་དང་ལྡན་པ་བྱས་ཚུལ་ཁྲིམས་ཀྱི་བསླབ་པ་སྲུང་དགོས་རེད། དེ་ནས་དེ་བསམ་བློ་བཏང་བྱས་པའི་བསམ་བྱུང་གི་ཤེས་རབ་རྒྱུད་ལ་སྐྱེ་དགོས་རེད། བསམ་བྱུང་ལ་བརྟེན་ནས་སྒོམ་བྱུང་བྱས་ནས་ནི་སྒོམ་རྒྱག་ནས་སྒོམ་བྱུང་ཡོང་དགོས། ཐོས་བསམ་སྒོམ་གསུམ་རིམ་པས་འགྲོ་དགོས་རེད། རྗེ་བཙུན་བྱམས་པ་མགོན་པོས། འདི་ན་དང་པོ་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་། ཚུལ་བཞིན་ཡིད་ལ་བྱེད་པ་ལས་ནི་ཡང་དག་དོན་ཡུལ་ཡེ་ཤེས་འབྱུང་། ཐོས་པ་ལ་བརྟེན་ནས་བསམ་པ་བསམ་བྱུང་འབྱུང་། བསམ་བྱུང་ལ་བརྟེན་ནས་ཡང་དག་པའི་ཡེ་ཤེས་སྒོམ་བྱུང་འབྱུང་། ཐོས་བསམ་སྒོམ་གསུམ་རིམ་པས་འགྲུབ་དགོས། དེ་ག་ནང་བཞིན་ཐོས་པ་མེད་ལ་སྒོམ་མེད། སྒོམ་པ་མེད་ལ། ཐོས་པ་མེད་ལ་བསམ་མེད། མ་བསམ་པ་ལ་སྒོམ་པ་མེད། གཉིས་མེད་གཉིས་རྣལ་འབྱོར་བྲལ་ཞིང་རྣལ་འབྱོར་མེད་ལ་དངོས་གྲུབ་མེད། ཐོས་པ་ཡག་པོ་མ་བྱས་ན་བསམ་བློ་གཏོང་ཡ་མེད། བསམ་བྱུང་མེད་ན་སྒོམ་བྱུང་མེད། སྒོམ་བྱུང་དང་བསམ་བྱུང་གཉིས་མེད་ན་དངོས་གྲུབ་འགྲུབ་ཡ་མེད་གསུངས་ཡོད་རེད། དེ་རིང་སང་ཉིན་ཐོས་བསམ་མ་དགོས་པ་ཅིག་ལ་སྒོམ་དགོས་ལ་བྱུང་ཆོག་ཆོག་ཅིག་ཡོད་རེད། ཡིན་ན་ཡང་སྦྱོར་ལམ་ཅིག་འདུག་ད་གུ་རུ་ཅིག་ཕྱིན་བཞག་ཡོད་འདྲ། འོ་ད་ཐུགས་སུ་གཅིག་བྱས། ད་ནང་བཞིན་གྱི་གསོལ་འདེབས་ཞུ་མཁན་ཚོ་ཏན་ཏན་ཏིག་ཏིག་རང་གིས་རང་བསམ་བློ་གཏོང་། རང་གིས་རང་ལ་ཤ་ཚ་བྱེད། མ་གཏོགས་ངས་བླ་མ་མང་པོ་རྩ་ལ་མ་འགྲོ་ངས་ཟེར་གྱི་ཡོད་མ་རེད། ག་པར་འགྲོ་གི་ནས་ང་ཤེས་ཡོད་མ་རེད། ངས་ཆགས་སྡང་བྱེད་ཀྱི་མེད། ཡང་འདི་རེད། གྲུབ་མཐའ་རིས་མེད་རེད། རིས་མེད་རེད། དེང་སང་སྐད་ཆ་དེ་མང་པོ་བཤད་ཀྱི་འདུག་བ། རིས་མེད་དེ་ཡག་པོ་བརྩི་གི་འདུག་བ། རིས་མེད་དངོས་གནས་དྲང་གནས་བྱེད་དགོས་རེད། རིས་མེད་ང་ཚོས་བྱེད་དགོས་རེད། རིས་མེད་རིས་མེད་ཟེར་ཡ་ཕྱོགས་རིས་མེད་པ་ཟེར་གི་རེད། ང་མེད་དགེ་ལུགས་ཡིན། ཁོ་རྙིང་མ་རེད། སྡུག་ཅག་རེད། ཁོ་ས་སྐྱ་སྡུག་ཅག་རེད་ཟེར་རྒྱུ་ཡོད་མ་རེད། དེ་ཕྱོགས་རིས་རེད། རང་དགེ་ལུགས་ཡིན་ནའི་རྙིང་མ་དེ་ཆོས་བྱེད་རེད། ཡག་པོ་རེད། སངས་རྒྱས་ས་ལ་འགྲོ་མཁན་རེད། ས་སྐྱ་ཡི་སངས་རྒྱས་ལ་འགྲོ་མཁན་རེད། འགྲོ་ས་གཅིག་པ་རེད། འགྲོ་མཁན་ལམ་ཁ་ཁ་ཁ་རེད། ལམ་ཁ་ཁ་ཁ་ནས་འགྲོ། ལམ་ཁ་འགོ་བཙུགས་ཚར་ནས་མཐའ་མ་སླེབས་པ་ནས་མ་འགྲོ་བ། ལམ་ཁ་གཅིག་ཉི་མ་གཅིག་འགྲོ་མར་ལོག་ཡང་གཅིག་ནང་ལ་ཡར་ཙམ་གཅིག་འགྲོ་ཡང་མར་ལོག་ལམ་ཁ་གཅིག་ནང་འགྲོ་གི་དེ་སླེབས་ཡ་ཡོད་མ་རེད། རིས་མེད་ཟེར་ཡ་དེ་དེ་རེད། གྲུབ་མཐའ་ལ་ཕྱོགས་རིས་མ་བྱས་པ་བྱས། ལུང་ཚན་ལ་ཕྱོགས་རིས་མ་བྱས། འགྲོ་བ་སེམས་ཅན་ལ་ཕྱོགས་རིས་མ་བྱས། རྒྱལ་ཁབ་ལ་ཕྱོགས་རིས་མ་བྱས། སེམས་ཅན་ཐམས་ཅད་རང་གི་གཉེན་དུ་ལྟ་ཐུབ་ན་རིས་མེད་དངོས་གནས་དེ་རེད། དེང་སང་རིས་མེད་ང་རིས་མེད་ཡིན་ཟེར་མཁན་ཚོ་ག་རེ་རེད་ཟེར་དུས་རིས་མེད་མ་རེད། ཆ་འདྲི་ཉ་འདྲི་རེད། ཆོས་གང་ག་ཡ་སྤྲད་ནས་བྱེད་བསྡད་མཁན་ཅིག་རེད། བླ་མ་ཚང་མ་རྩ་ལ་ལྟ་ཆོས་གང་ག་ཡ་ཞུ་ཆ་འདྲི་ཉ་འདྲི་བྱས་གཅིག་ལས་ལྟ་སུ་མེད་ལས་བཟོ་སྤྲང་པོ་སྟོབས་ཆེ་རུ་བྱས་འདི་ནི་ལྟ་སུ་མེད་མཁན་དེ་རིས་མེད་ཟེར་མཁན་ཅིག་ཡོད་དེ་རིས་མེད་ཧ་ལོག་གི་རིས་མེད་རེད་དེ། ད་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན་ན་ཁྱོད་ཚོ་འདོད་པ་རེད་ཁུ་ཤི་རེད། མི་ལ་གཏོང་རོགས་སུ་བཅུག་གི་རེད། འོ་དེ་ཁས་ནས་ལེན་དགོས་རེད། ཞུ་གི་ཡིན་ན་ཞུ་མ་ཞུ་ན་མ་ཞུ། ཁ་ཤས་ཀྱིས་ང་རིས་མེད་ཡིན་རིས་མེད་ཡིན་ཟེར་ཡ་དེ་ཕལ་ཆེར་རྙིང་མ་དང་དགེ་ལུགས་གང་ག་ཡིན་ཟེར་བསྡད་མི་འདྲ། དགེ་ལུགས་ཡིན་རྙིང་མ་ཡིན་ས་སྐྱ་ཡིན་བཀའ་བརྒྱུད་ཡིན་གཞིས་ཆགས་ཕ་ཡིན་བཅས་རྒྱུ་མ་ལས་དེ་བཞི་པོ་གང་ཡང་མ་ཡིན་མཁན་ཅིག་རེད་འདོད་གི་རེད་དེ། དང་པོ་གང་ག་ཡིན་བསྡད་མཁན་རྒྱུ་མ་ཅི་ཡང་མ་ཡིན་མཁན་ཅིག་རེད་གི་རེད། ཆགས་སྡང་ཕྱོགས་རིས་ཟེར་མཁན་དེ་སུ་ཡིན་ནའི་བྱེད་ཆོག་གི་མ་རེད། ཉན་གི་མ་རེད། སྡིག་པ་ཆེ་རུ་རེད། དཔེར་ན་ང་ཡིན་ནའི་ཆགས་སྡང་བྱེད་དགོས་ཡ་ཡོད་མ་རེད། ངའི་པ་ཕ་ནི་རྙིང་མ་པ་རེད། ཞོགས་ཀས་ནང་མི་གང་ག་ཉལ་བསྡད་དུས་ཁོས་པགས་ཚག་ཅིག་གིས་ང་རྡུང་བསྡད་གི་རེད། ང་གཉིས་ཕྲུག་རེད་ཡང་དོན་དུ་ཡང་གཉིས། So Rinpoche is one of the little kids of those tantrikas. ང་སྤྲུལ་སྐུ་ཡིན་མིན་མི་ཤེས། སྤྲུལ་སྐུ་ཟུང་སྤྲུལ་སྐུ་འདྲ་ཡིན་པའི་དབང་དུ་བཏང་ན་སྐུ་གོང་མ་དགེ་ལུགས་རེད། དེའི་གོང་མ་དགེ་ལུགས་སྐུ་ཕྲེང་གསུམ་རེད། དེའི་གོང་མ་དེ་ང་ཚོ་རྒྱུད་ལ་རྙིང་མའི་དགོན་པ་ཆུང་ཆུང་ཅིག་དེའི་བླ་མ་བླ་རབས་མང་པོ་བྱེད་མཁན་ཅིག་ད་རེས་སང་ཉིན་འགའ་ཤས་སྔགས་པ་ཡིན་ང་ཞེ་པོ་ཅིག་ཡིན་ཟེར་གི་རེད། སྔགས་པ་ཡིན་ན་སྔགས་པའི་དམ་ཚིག་སྲུང་བའི་སྣ་ཁ་གཅིག་སྔགས་པའི་དམ་ཚིག་དགེ་སློང་ལས་བུ་སུ་དོག་གི་རེད། སྲུང་རྒྱུ་ས་མ་ཡ་ཡོད་རེད། གསང་སྔགས་ཀྱི་དམ་ཚིག་སྲུང་དགོས་རེད་པ་ཡ། བྱང་ཆུབ་སེམས་དཔའི་སྡོམ་པ་དེ་ལྷག་ཅིག་སྲུང་དགོས་རེད་པ། ཡང་ཁག་པོ་འདུག་ག་ཆང་འཐུང་ཆོག་གི་མ་རེད་པ་སྔགས་པས། སྔགས་པ་གིས་ཆང་མ་འཐུང་མི་ཆོག་རེད། དེང་སང་སྔན་མ་འཐུང་ཆོག་མ་རེད། ད་མི་འཐུང་མི་ཆོག་རེད། ད་མགོ་སྐོར་གྱི་སྐད་ཆ་གོ་ལ་མི་གོ་བཤད། ཁྱེད་རང་ཚོའི་བུ་སུ་དོག་པད་མ་ན་ཡ། ངས་སེམས་ཀྱིས་མ་བཟོད་ནས་བཤད་པ་རེད། བཤད་དགོས་ཡ་རྩ་བ་དེ་བཤེས་གཉེན་བསྟེན་ཚུལ་ལ་ཐུག་དགོས་ཡ་དེ། ད་རེས་སང་ཉིན་དགེ་བའི་བཤེས་གཉེན་བསྟེན་ལུགས་དེ་ལ་བག་ལེབ་སྐྲག་སྐྲག་རེད། བག་ལེབ་སྐྲག་མཁན་ཟ་ཁང་ཚོ་གི་བག་ལེབ་གཅིག་བཞག་གཡུ་ཐེངས་གཉིས་སྐོར་ལ་འདི་ཚ་ཨ་ལུག་གཅིག་བརྒྱབ་ཚར་རེད། ཡང་འདྲེ་འདྲེ་བྱས་ཨ་ལུག་བརྒྱབ་ཐབ་ནང་བླུག་གི་རེད། ཁྱེད་རང་ཚོའི་དགེ་བའི་བཤེས་གཉེན་འདྲ་བ་བླ་མ་གཅིག་ཡོང་དུས་ལམ་སང་དེ་རྩ་ལ་རྒྱུག་ཤིང་གཅིག་རུག་རུག་བྱས་གཅིག་ཞུ་ཁ་བྱས་ཙོག་གཡུག་བྱས་དེ་སང་ཉིན་གནངས་ཉིན་གཡུག་ཚར་རེད། ཡང་ཁོ་ཡོད་མ་རེད། ཨ་ལུག་བརྒྱབ་ཚར་རེད། དེ་འདྲས་བྱས་ཤིང་དམྱལ་བ་ནང་ལ་ཞེ་དྲག་བསྡད་དགོས་པ་དཀའ་ལས་ཁག་པོ་བྱེད་ཀྱི་རེད་བསམ་པ་ཡིན་མདོག་མ་གཏོགས་ང་ཆད་ཡོད་མ་རེད། ང་ནི་ཁྱོད་ཚོས་གཡུག་ནས་གཡུག་ས་རག་གི་མ་རེད། མ་གཡུག་ནས་ང་ལངས་འགྲོ་གི་རེད། དེ་རེད་ད། འདུས་སོང་། ལ་འདུས་སོང་། ད་མཚམས་བཞག་བཞག་བདག་གི་བཤེས་གཉེན་ས་ཁྱད་པར་ཅན།